ད་ལན་རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ལྷོ་ཌ་ཀོ་ཊ་གྲོང་ཁྱེར་སར་ཀིས་ནང་ལོ་རེའི་སྦག་སྦག་རྒྱུག་འགྲན་དུས་དྲན་ཐེངས་80་པ་དེའི་ནང་མཉམ་ཞུགས་བྱེད་མཁན་མང་ཆེ་བས་ཏོག་དབྱིབས་ནད་དུག་ཕོག་རྒྱུའི་སེམས་ཁུར་དང་ཉེན་ཁར་མ་འཛེམས་པར་འཕྲོད་བསྟེན་མི་སྣ་ཁག་གིས་མང་ཚོགས་ཁྲོད་དུ་བསྐྱོད་པའི་སྐབས་སུ་ཁ་རས་གྱོན་དགོས་པའི་ནན་སྐུལ་དེ་དང་སྤྱི་ཚོགས་རྒྱང་སྡོད་དགོས་པའི་ལམ་སྟོན་ཁག་ལ་བརྩི་བཀུར་ཞུ་གི་མེད་འདུག། No, we didn't take any precautions. དོགས་ཟོན་བྱེད་ཀྱི་མེད། ང་ཚོས་གནས་ཚུལ་འདིའི་རིགས་ལ་ནམ་རྒྱུན་དུ་ནས་དོ་སྣང་བྱེད་ཀྱི་མེད་ལ། གནས་སྟངས་འདི་དག་ཚང་མ་དམིགས་ཡུལ་གཞན་པའི་སྒོ་ནས་ཆེད་བཟོས་བྱས་པ་ཞིག་ཡིན་གྱི་རེད་བསམ་གྱི་འདུག། So we're not concerned. དེང་སྐབས་ཏོག་དབྱིབས་ནད་དུག་ཁྱབ་བཞིན་ཡོད་པའི་དཔང་རྟགས་གསལ་པོ་ཡོད་པར་ལྟོས་མེད་ཐོག་གོང་ཞུས་མི་དེ་ལྟ་བུའི་ཉེན་ཁའི་གནས་ཚུལ་ཁག་དཀྲོག་གཏམ་ཞིག་ལ་ངོས་འཛིན་བྱེད་མཁན་ཡང་ཡོང་གི་ཡོད་པ་རེད། And good afternoon. My སྲིད་འཛིན་ཏྲམ་མཆོག་གིས་ལྷན་ཚོགས་ནང་སྐབས་རེ་སྐབས་རེ་མ་གཏོགས་ཞལ་རས་མཆོད་ཀྱི་ཡོད་མ་རེད། འགོས་ནད་ནད་གཞི་སྔོན་འགོག་ཐོག་ལ་མཁས་པ་སྨན་པ་སྐུ་ཞབས་ཨན་ཐོ་ནི་ཧྥོ་ཆི་ཡིས་ཉེན་སྲུང་བྱ་གལ་ཆེ་བའི་སྐོར་ལ། That avoid crowds. རང་ཉིད་གང་དུ་ཡོད་རུང་མི་ཚོགས་ཁྲོད་དུ་འགྲོ་མི་དགོས་པའི་འབད་བརྩོན་གནང་རོགས་ཞུ་རྒྱུ་ལས་མི་ཚོགས་འདི་དང་ཕ་གི་ཞེས་དབྱེ་འབྱེད་ཞུ་གི་མེད། གང་ལྟར་མི་ཚོགས་ནང་སླེབས་པའི་སྐབས་ཁ་རས་གྱོན་མེད་པ་ཡིན་ན་ནི་རང་གཞན་ཚང་མར་ནད་དུག་ཕར་འགོས་ཚུར་འགོས་བྱ་རྒྱུའི་ཉེན་ཁ་ཡོད་རེད་གསུངས་འདུག། དེང་སྐབས་འཛམ་གླིང་ཡུལ་གྲུ་ཁག་གི་ནང་ཚན་རིག་པ་དང་འཕྲོད་བསྟེན་མི་སྣའི་སློབ་སྟོན་ཁག་ལ་གདེང་འཇོག་ཞུ་རྒྱུ་ཕར་བཞག་ནས་གདོང་ལེན་དང་སྦྲགས་ཁ་རས་གྱོན་རྒྱུར་ངོ་རྒོལ་བྱེད་མཁན་ཡང་ཡོང་གི་ཡོད་པ་རེད། དེ་ཡང་འཇར་མ་ནི་གྲོང་ཁྱེར་སི་ཊར་གར་ནང་གི་ངོ་རྒོལ་ལས་འགུལ་བ་ཞིག་གིས། Ich bin hier, weil ich an Jesus Christus glaube. ངོས་རང་ད་ལན་ངོ་རྒོལ་ལས་འགུལ་འདིའི་ནང་ཡོང་དགོས་དོན་ལྟེ་བ་དེ་ནི་ཡེ་ཤུ་སྟོན་པ་Jesus Christ ལ་དད་གུས་ཞུ་མཁན་ཞིག་ཡིན། ཁོ་རོ་ན་བྷའི་རི་སི་ཅེས་པའི་ཟང་ཟིང་འདི་དག་ཚང་མ་ང་ཚོའི་སྟོན་པ་Jesus Christ ལ་རྒྱབ་འགལ་ཞུ་རྒྱུའི་ལས་འགུལ་ཞིག་ཡིན་པ་དང་། གནས་སྟངས་འདིའི་སྐོར་མི་མང་པོར་གོ་རྟོགས་མི་འདུག་ཞེས་བཤད་ཡོད་འདུག། ཡང་འདུ་འཛོམས་དེའི་ནང་ཡོད་པ་འགའ་ཞིག་གིས་རང་གཞན་ཚང་མའི་འཕྲོད་བསྟེན་སྲུང་སྐྱོབ་བྱ་རྒྱུ་དེ་ཚང་མའི་ལས་འགན་ཞིག་ཡིན་པར་ངོས་འཛིན་ཐོག། I think it's so selfish. ངའི་བསམ་ཚུལ་ལ་ཁ་རས་གྱོན་འདོད་བྱེད་ཀྱི་མེད་པ་འདི་དག་ནི་རང་ཤེད་ཚ་དྲགས་པའི་སྐྱོན་རེད་བསམ་གྱི་འདུག། དངོས་འབྲེལ་བྱས་ན་དེང་སྐབས་ནད་དུག་ཁྱབ་གདལ་སླ་བའི་དུས་འདིར་དམ་དྲག་སྒྲིག་གཞི་འདིའི་རིགས་ངེས་པར་དུ་དགོས་ཀྱི་ཡོད་པ་དང་། གཞོན་སྐྱེས་རིགས་ལ་ནད་དུག་ཕོག་རྒྱུའི་ཉེན་ཁ་ཆུང་བ་ཡོད་སྲིད་པའི་གནས་སྟངས་ཐོག་ནས་སྣང་མེད་བྱས་པ་ཡིན་ན་དོན་མེད་གཞན་ལ་ཉེན་ཁ་བཟོ་གི་རེད། ད་ལན་འཇར་མ་ནི་ཡུལ་གྱི་གྲོང་ཁྱེར་སི་ཊར་གར་ནང་གི་ལས་འགུལ་འདིའི་ནང་མི་མང་2000་ཙམ་ཞིག་སླེབས་ཡོད་པ་བཞིན། ཨ་མི་རི་ཀའི་མངའ་སྡེ་ལྷོ་ཌ་ཀོ་ཊའི་ནང་ཉིན་གྲངས་10འི་རིང་གི་སྦག་སྦག་རྒྱུག་འགྲན་རྩེད་ལག་འདི་དག་ནང་ནམ་